ཨོ་བཀྲ་ཤིས་བདེ་ལེགས། མི་བདེ་སྐྱོ། ཁ་ཅིག་ངས་བི་ཌི་ཡོ་ཅིག་བཞག་འདུག་བ། སྐྲ་དཀར་འདི་འདྲ་ཞིག་སྐྱེས་ནས་ཞིག་ཅིག་འཇོག་ལངས་ནས་བཞག་འདུག་བ། འབྲོག་སྐད་བརྒྱབ་ནས། ད་འདི་ལ་ལྟ་མཁན་བྱུང་དང་མ་བྱུང་ཨ་མོ་རྒྱལ་བ་ཡིན་ནི་མཁྱེན་ནོ། ང་མདང་དེ་རིང་གཉིད་ཁུག་རོགས་མི་བྱེད་འདུག་དཀོན་མཆོག་གསུམ། ཨ་ཙོ། ད་30,000་ཟིན་ལག་འདུག་ད་30,000་ཨེ་མེད་འགྲོ། མི་ལ་རིགས་གཅིག་གིས་ཡང་ཉིས་ཆག་སུམ་ཆག་ལྟ་འོས་ཀྱི་རེད། གང་ཡིན་ན་མེད་ན་དཀོན་མཆོག་དེ་ནི་མང་པོ་འཇུག་ལྟ་མཁན་བྱུང་འདུག་བ། ཨ་འོ་ང་མདང་དེ་རིང་འཇིགས་འཇིགས་འདུག་དཀོན་མཆོག་གསུམ། ལམ་ཁ་འགྲོ་ན་ཁོང་ཨོ་ཊོ་གྷ་རབ་གནང་ཟེར་མཁན་འདྲ་ཐུག་འོང་ས་འཇིགས་འཇིགས་མཁན་འདྲ་ཞིག་འདུག་དཀོན་མཆོག་གསུམ། ག་ཡི་ལ་ག་ཡི་ལ་མི་དེ་ཀྱ་ད། དཔེ་ཡག་ནམ་རག་གི་ར་ང་ལ་དཔེ་ཡག་ཨ་ཙི་འོ་ཞེ་དཀོན་མཆོག་གསུམ་ད། མི་ནི་ལྟ་མཁན་མང་པོ་འཇུག་བྱུང་འདུག་ད་མང་ཆེ་རོ་ངས་ངོ་རང་ད་གད་མོ་ཤོར་ད་བུད་འགྲོ་ཡི་འདུག་གང་ཆེ་ལམ་ཡོ་ཡེ་ཟེར་མཁན་མི་འདུག་ཆོ་ཡེ་ཟེར་མཁན་མི་འདུག་ད་ཁྱེད་ར་ཅིག་རེ་ཟུང་ཅིག་འདུག་དེ་སྙིང་རྗེ་ང་ལ་ཅིག་བྱས་མ་མ་ཅིག་ད་བཀྲ་ཤིས་བདེ་ལེགས་ཟེར་མཁན་འདུག་ལ་གང་ཡེ་འཇུག་འོ་ཅིག་ཡག་པོ་འདུག་ཟེར་ཧ་ཧ་ཟེར་མཁན་འདུག་ཨོ་ཧེ་ཟེར་མཁན་འདུག་དེ་ནང་ནས་གཅིག་ཁྱེད་རང་གི་རིག་འོ་ན་མེད་ན་གང་ཡིན། གཅིག་གིས་གང་ཟེར་ཟེར་ན། ངས་ཤ་དགོས་ཟེར་ཨ་ཡེ། གང་ཟེར་ངས་ཤ་ཅིག་ཁ་ལ་ཤ་ཅིག་ཡོད་ན་བི་ཌི་ཡོ་གི་ང་རང་ལྟ་སྐྱོར་ཅིག་བྱིན། ཤ་བཅང་དུ། དེ་ཁོ་ནོ་ཟེར་འདུག་སྣ་ཅིག་བྱ་ར་ཡ་འདུག་བ་འདི་ཟེར་ཡིན་ཟེར་ད་ཁོ། ཨ་མ་ཡེ་ཁོ་ང་ལ་ངས་ཧ་གོ། ཁོ་ང་ལ་ཡེ་ཀྱག་ཀྱག་འཇིག་ཡིན་འཆམ་ཆ་བཏང་ཡིན་མདོག་མདོག་རེད། ང་མི་གད་མོ་རེད། ང་ཧ་གོ་གི་ར། མིའི་ལ་བ་བཤད་དུས་གང་ཟིན་འཆམ་ཆ་བཏང་རེད་མ་རེད་ཟིན། སྙིང་རྗེ། ཁྱོད་ང་ང་རེ་གང་མེད་ད། ཧ་གོ་སོང་བ། ཁྱོད་རང་ངའི་ཤ་འདི་ལྟ་ཐག་ཆོད་བལྟས་ཀྱི་ཡིན་ལོས་ཡིན། ཁྱོད་ལ་བལྟས་ན་ཐ་ཡི་ཡོད། ཁྱོད་མི་གཞན་པ་ཅོག་ཅིག་སྙིང་རྗེ། ངས་ངོ་རང་ལྟ་གད་མོ་ཤོར་བཞིན་འགྲོ་མི་འདུག་བ། ཁྱོད་ང་ལ་དེ་ལས་ཅིག་ལྟ་ཞུ་འདུག་བ། ཁྱོད་སླེབས་འོ་ཟེར་ནས་ང་ལ་མེ་སེ་ཇི་ཅིག་བཞག་འདུག་བ། དེ་རང་ང་སེམས་པ་དགའ་སོང་། ཁྱོད་ལ་ང་དེ་ཤ་དེ་ང་བིན་ཐག་ཆོད་བིན་ཡིན། ཡིན་ན་ཡང་ཁྱོད་རང་འདི་འདྲའི་ལྟ་དུས་རྒྱ་གར་ཕྱོགས་ཀྱི་ཕྱོགས་ལ་ཡིན་ན་རྒྱ་ནག་ཕྱོགས་ལ་ཡིན་ན་གཅིག་ལ་ཡིན་ས་རེད། ད་ང་དེ་འདི་ལ་དཀོན་མཆོག་སླེབས་ས་མ་རེད། ཁྱོད་བི་ཟ་ནི་གར་གར་རག་གི་མེད་འགྲོ། ཤ་གཅིག་ལེན་འགྲོ་གི་ཡིན། བི་ཟ་གནང་ཟེར་ནས་ག་རེ་བྲིས་ཡིན་ལ། ད་ངས་དེ་འདྲ་བྱེད་དགོས་ཁྱོད་རང་ལ། མི་དེ་ཀྱའོ། ཁྱེད་རང་ཀྱང་དེའི་དུས་ལ་རྒྱ་གར་འགྲོ་གིན་ཡོད་ན་རེད། རྒྱ་ནག་འགྲོ་གིན་ཡོད་ན་སྐུ་མཁྱེན་ཅེང་ལིང་ག་རུ་དེ་ཡོད་ན་ང་ལ་ཤོད་རོགས་བྱེད། ང་འདི་ཤ་འདི་བསྐུར་རྐྱང་མེད་མེད་སྙིང་རྗེ། ཁོ་གོ་ཡི་ཟེར། ཁོ་ལ་སྤྲད། ཁོ་ལ་སྤྲད་ཡིན། དེ་ཡིན་གཅིག་མིན་གཅིག་ཁྱེར་རོགས་བྱེད། ང་ལ་མེ་སེ་ཇི་ནང་ལ་རྒྱ་གར་སུ་འགྲོ་ཡོད་ད་རྒྱ་ནག་སུ་འགྲོ་ཡོད་ང་ལ་ཟེར་རོགས་བྱེད། ང་བསྐུར་ཡས་ཡིན་ཁོ་ལ། ཨ་ཡོ། ཨ་ཡ་བཀྲ་ཤིས་བདེ་ལེགས། ཚེ་རིང་བླ་མེད་སྐྱོ། ཁྱེད་ཤོར་ཨ། ཁྱེད་མང་མང་ཤོར། འཁྲུག་པ་རྒྱབ་བྱས་ནས་བི་ཌི་ཡོ་བཞག་ནས་གང་བྱེད་ར་རྒྱང་པ་མ་ར། གད་མོ་ཤོར། དབྱིངས་སྦྱང་བྱས་ནས། ཧ་ཤི་དུས་གད་གད་ཤི་ཡ།